ཉེ་ཆར་རྒྱ་ནག་ནང་གི་དཔལ་འབྱོར་ཆེད་མཁས་པ་མི་གཉིས་ཀྱིས་རྒྱ་ནག་གི་དཔལ་འབྱོར་གནད་དོན་སྐོར་ལ་སྤེལ་བའི་གཏམ་བཤད་དེ་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཐོག་ལ་ཁྱབ་སྤེལ་ཤུགས་ཆེ་བྱས་ནས་མི་མང་པོ་ཞིག་གིས་དགའ་བསུ་ཆེན་པོ་ཐོབ་པ་རེད། ཡིན་ནའི་རྒྱ་ནག་གཞུང་གིས་ལམ་སང་ནག་བསུབ་དང་བཀག་སྡོམ་བྱས་འདུག་དེང་སང་རྒྱ་ནག་ནང་དུ་དཔལ་འབྱོར་ཉམས་ཆག་དང་མི་འབོར་ཉུང་དུ་འགྲོ་བཞིན་པ་དེས་རྒྱ་ནག་དང་དམིགས་བསལ་ང་རང་ཚོ་བོད་ནང་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་མེད་ཐད་ལ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་སུ་བགྲོ་གླེང་ཁག་ཞུ་གི་ཡིན། རྒན་ཚེ་བརྟན་དབང་ཕྱུག་ལགས། ད་ཉེ་ལམ་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཐོག་ལ་ད་རྒྱ་ནག་གི་དཔལ་འབྱོར་ཆེད་མཁས་པ་མི་གཉིས་ཀྱིས་གཏམ་བཤད་གལ་ཆེན་པོ་ཞེ་པོ་ཅིག་སྤེལ་འདུག་ད་ཁོང་གཉིས་ཀྱིས་གཙོ་བོ་ག་རེ་གསུངས་ཡོད་ན། རེད། ཨ་འདི་ཀའོ་ཧྲན་ཝུན་དང་ཧྥུ་ཕུང་ཟེར་མཁན་དེ་ཁོ་གཉིས་ཀ་རྒྱ་ནག་ནང་ལོགས་ལ་ཞེ་དྲག་སྐད་གྲགས་ཡོད་པའི་དཔལ་འབྱོར་རིག་པའི་སྐོར་གྱི་ད་སྐད་གྲགས་ཆེན་པོ་ཞེ་དྲག་འདི་རེད། བྱས་བྱས་ཁོ་གཉིས་གཉིས་ཀྱི་གཏམ་བཤད་བྱེད་ས་དེ་ད་གཅིག་ད་ཁོ་རང་ནང་ཁུལ་ཡིན་ས་རེད། གཅིག་དེ་ད་ཚོགས་འདུ་ཆེན་པོ་གཅིག་སྒང་བྱས་ཤག་ད་གཙོ་བོ་དེ་ཡིན་ན་ཁོ་གཉིས་ཀྱིས་གཏམ་བཤད་བྱས་པ་དེ་ཨ་ནི་དྲ་ལམ་ཐོག་ལ་ཡ་བྱུང་བའི་རྗེས་ལ་ཡ་ཡི་ག་ཚོད་རེད། ད་རྒྱ་ནག་ནང་ལོགས་དང་ཕྱི་ལོགས་ཚང་མ་ལོགས་ལ་ཞེ་པོ་སྐད་གྲགས་ཆེ། ལྟ་མཁན་མང་པོ་ཞེ་པོ་བྱུང་། དེའི་སྐོར་ལ་ཡ་གླེང་བརྗོད་མང་པོ་ཞེ་པོ་བྱས་ཤག་ད་ངས་ཁོ་གཉིས་གཉིས་ཀྱི་ནང་དོན་ཐོག་བལྟས་པ་ཡིན་ན་ད་གཙོ་བོ་དེ་ག་རེ་ཟེར་ན་ད་ལྟའི་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དེ་དེར་ག་རྒྱ་ནག་གཞུང་གིས་བཤད་པ་ལས་ཞེ་དྲག་གི་སྡུག་ཡོད་པ་དང་། འདི་ག་དེ་དམིགས་བསལ་ཡིན་ན་མ་འོངས་པ་ལ་ཡ་གཙོ་བོ་དེ་ད་རྒྱ་ནག་ལ་མི་འབོར་ཞེ་དྲག་ཉུང་འགྲོ་གི་རེད། འདི་འགྲོ་གི་ཡོད་པའི་རྐྱེན་གྱིས་ཡིན་ན་དཔལ་འབྱོར་དེ་ཁོ་བསྐྱར་གསོ་བྱེད་ཡ་འབྱོར་བ་དེ་ཡང་ན་དུས་ཚོད་རིང་པོ་འགོར་གི་ཡོད་པ་དང་། ཡང་ན་ཅིག་དེ་སྔོན་ནང་བཞིན་ཇི་ལྟར་ག་དུས་ཡིན་ནའི་ཡོང་གི་མ་རེད་ཟེར་ཅིག་གི་ད་དེ་ཚོ་གསུམ་དེ་དཔེར་ན་ཆ་བཞག་པ་ཡིན་ན་ནང་དོན་རང་ཞིག་བྱེད་པ་ཡིན་ན་ད་ང་ཚོ་ཕྱི་ལོགས་ལ་ཡ་རྒྱ་ནག་དཔལ་འབྱོར་ལ་ཡ་དོ་སྣང་བྱེད་མཁན་ཡིན་ན་ད་གསར་པ་གང་ཡང་མི་འདུག་དེ་ལས་ཡིན་ནའི་ད་དེ་རྒྱ་ནག་ནང་ལོགས་དང་ཁོ་གཉིས་གཉིས་ཀྱི་མིང་དང་དེ་ཚོ་ཞེ་དྲག་སྐད་གྲགས་ཆེན་པོ་དང་། ཁོ་གཉིས་མང་པོ་ཅིག་ཡིན་ན་གྲངས་ཀ་དང་དེ་ཚོ་ཞེ་པོ་བེད་སྤྱོད་བཏང་བྱས་ཁོ་ཚོ་གི་ལྟ་བ་དེ་བརྗོད་བཞག་བྱས་ཙང་འདིའི་ཐོག་ནས་ཡིན་ན་ཤུགས་རྐྱེན་ཆེན་པོ་ཞེ་དྲག་བྱུང་སོང་། ལགས་སེ། ད་འདས་པའི་ལོ་འགའ་ཤས་ནང་ལོགས་ལ་ད་རྒྱ་ནག་གི་དཔལ་འབྱོར་ཉམས་ཆག་ཕྱིན་པ་དང་མི་འབོར་ཉུང་དུ་ཕྱིན་པའི་སྐོར་ནས་ང་ཚོས་བགྲོ་གླེང་མང་པོ་ཅིག་ཞུས་ཚར་བ་རེད། ད་དེ་གིས་ཅིག་ང་རང་ཚོ་བོད་ནང་ལ་ཅིག་དམིགས་བསལ་གྱི་ཤུགས་རྐྱེན་ག་འདྲ་འདྲ་ཐེབས་ཡོད་ན། རེད། ད་དེ་རིང་ཁ་སང་ཡིན་ན་ཅིག་གི་རྒྱ་ནག་ནང་ལོགས་ལ་ཡང་གནས་ཚུལ་ཆེན་པོ་ཞེ་པོ་ཅིག་གི་གསུམ་བྱུང་བསྡད་འདུག་བསམ་གྱི་འདུག་ངས་བྱས་ན་དང་པོ་དེ་ཡིན་ན་ད་ད་ལྟ་ཞུས་པ་ནང་བཞིན་བྱས་རྒྱ་ནག་དཔལ་འབྱོར་དེ་ཞེ་དྲག་གི་དེ་སྔོན་དང་མ་འདྲ་ཉམས་ཉེས་ཆེན་པོ་ཞེ་པོ་བྱུང་བསྡད་ཡོད་རེད། ད་ག་ནང་བཞིན་དེ་དང་དུས་མཚུངས་བྱས་ཡིན་ན་རྒྱ་ནག་གི་མི་འབོར་དེ་ཉུང་འགྲོ་ཡ་དེ་སྤྱིར་བཏང་མ་ཡིན་པར་ཉུང་མགྱོགས་པོ་ཞེ་པོ་འགྲོ་གི་ཡོད་རེད། གསུམ་པ་དེ་ག་རེ་ཟེར་ན་ད་ཞི་ཅིན་ཕིང་གིས་དེ་སྔོན་ད་ཏེང་ཞའོ་ཕིང་གིས་བཟོས་བཞག་པའི་ལམ་ཁ་དེ་ནས་མར་རྒྱབ་བཤིག་རྒྱབ་བྱས་ཡིན་ན་ད་སྲིད་ཇུས་དམ་དྲག་བྱེད་ཡ་དང་དེ་སྔོན་ལ་ཧ་ལམ་རིག་གནས་གསར་བརྗེ་གཉིས་པ་མེད་ཚུགས་ཀྱི་འདུག་ཨ། བྱས་བྱས་ངས་བསམ་བཏང་ཚོད་པ་གནད་དོན་འདི་གས་ད་གལ་ཆེ་ཤོས་གསུམ་ནང་ལོགས་དེ་ང་རང་ཚོ་བོད་པའི་ངོས་ནས་འབྲེལ་བ་བྱས་བྱས་བསམ་བཏང་དུས་རྒྱུན་དུ་འཁོར་ནས་ངས་སྤྱིར་བཏང་ང་རང་ཚོ་ད་ཕྱི་ལོགས་དུ་བ་རེད། ད་ནང་ལོགས་དེ་སྐད་ཆ་བཤད་ས་ཡོད་མ་རེད། རང་དབང་ཐོག་ནས་ཕྱི་ལོགས་དུ་བ་མང་ཆེ་ཡིན་ན་ད་འདི་ཞི་ཅིན་ཕིང་གིས་དམ་དྲག་བྱེད་ཀྱི་ཡོད་པའི་སྐོར་ལ་ད་ང་ཚོ་ད་རྟག་པར་བཤད་བསྡད་ཀྱི་ཡོད་རེད། ཞི་ཅིན་ཕིང་གིས་བོད་ནང་འཛིན་པའི་སྲིད་ཇུས་དེ་ཚོའི་སྐོར་ལ་ཡང་སྐྱོན་བརྗོད་བྱས་དེ་ཚོ་བྱས་བསྡད་ཀྱི་ཡོད་རེད་བ། ཡིན་ནའི་ལས་ད་ཅིག་དཔལ་འབྱོར་དང་མི་འབོར་དེའི་གནད་དོན་དེ་དང་ང་རང་ཚོའི་འབྲེལ་བ་བྱས་བྱས་བསམ་བཏང་པ་དེ་ཡིན་ན་ཞེ་དྲག་ཉུང་ཉུང་རེད་ཤག་བསམ་བསམ་ས་རེད་འདུག་ད་དཔལ་འབྱོར་དཀའ་ངལ་དེ་རྒྱ་ནག་ལ་དཔལ་འབྱོར་དཀའ་ངལ་འཕྲད་པ་འདི་ཡིན་ན་རྒྱ་ནག་བོད་ལ་ཡང་ད་ལྟ་སྐོར་ནས་ཡིན་ན་ད་ག་འདྲ་ཤུགས་རྐྱེན་གྱི་འདི་རྟགས་མཚན་མང་པོ་ཞིག་མཐོང་ཡོད་འདུག་འདི་ག་འདི་བསམ་བློ་ཅིག་རྒྱང་རིང་ན་ཆེ་སར་ནས་བསམ་བཏང་པ་ཡིན་ན་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་ཟེར་ཆོག་རེད་བ། དེའི་ཁོའི་རྩ་འཛིན་རིགས་གཙོ་བོ་བྱེད་ས་དེ་དང་པོ་འཁོར་ནས་འགོ་བཙུགས་དུས་འཁོར་ནས་ཡིན་ན་ད་བོད་ནང་ལོགས་ལ་ཡ་ཨ་ནི་རྒྱ་མིའི་མི་འབོར་དེ་མང་པོ་ཞེ་པོ་བཏང་ཐུབ་པ་ཡིན་ན། ད་བོད་པའི་མི་འབོར་ལས་རྒྱ་མིའི་མི་འབོར་ལྡབ་ཁ་ཤས་ཅིག་མང་ང་བཏང་ཐུབ་པ་ཡིན་ན། ད་བོད་ཀྱི་རིག་གཞུང་ཡིན་ན་རེད། ཆབ་སྲིད་དཀའ་ངལ་དེ་སེལ་ཐུབ་ཀྱི་རེད། ད་ཚང་མ་ལོ་སེལ་ཐུབ་བྱས་ཡིན་ན་ད་དེ་ཁོ་རྒྱ་ནག་གི་དངོས་གནས་ཆ་ཤས་ཅིག་ཆགས་ཡག་གི་དེ་འདྲས་ཅིག་དམིགས་ཡུལ་བརྩིས་བྱས་ད་དེ་བྱེད་ཡག་གི་ཐབས་ཤེས་གལ་ཆེ་ཤོས་ཅིག་ཡིན་ན་ག་རེ་ཟེར་ན་ད་དཔལ་འབྱོར་འཛུགས་སྐྲུན་བྱས་ཏེ་དང་པོ་འཁོར་ནས་ད་ཐབས་ཤེས་ཞེ་དྲག་བྱས་ཡོད་རེད། བྱས་ཙང་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ཡག་པོ་བྱས་བལྟས་པ་ཡིན་ན་ཁོའི་གང་ལྟར་དམིགས་ཡུལ་དང་ཅིག་ཐབས་ལམ་སྦྱོར་བ་དེ་གཙོ་བོ་དེ་ཡིན་པའི་བཟོ་འདྲ་ཅིག་རེད། ད་བོད་ནང་ཅིག་གི་རྒྱ་མི་མང་པོ་ཡོང་ས་དེ་ངས་ཏོག་ཙམ་ལྟ་ཙམ་པ་ད་འདས་པའི་ལོ་རྒྱུས་ནང་ལོགས་ལ་ཐབས་ཤེས་གཉིས་དང་དུས་རབས་གཉིས་སུ་བྱུང་ཡོད་བསམ་གྱི་འདུག་དང་པོ་དེ་ཡིན་ན་མའོ་ཙེ་ཏུང་སྐབས་ལ་ཡ་ཡིན་ན་ད་རྒྱ་མི་ཚོ་བཙན་དབང་བྱས་བྱས་བཏང་ཡག་དེ། ད་འདི་ཤིན་ཅང་དང་ཨ་ནི་ནང་སོག་ནང་ལོགས་ལ་ཡ་རྒྱ་མི་མང་པོ་ཞེ་པོ་བྱས་བྱས་རྦད་དེ་ཁོ་རང་ཚོ་མི་རིགས་ལས་ཞེ་པོ་ཅིག་ལྡབ་ཁ་ཤས་མང་ང་འདི་ཆགས་བསྡད་ཡོད་རེད། དེ་ཚོ་གང་ག་ལོ་འདི་སྐབས་དེ་བཏང་པ་རེད། བོད་ནང་ལོགས་རྒྱ་མི་དང་པོ་དེ་གས་དེ་མང་ཆེ་འདི་བྱུང་བ་རེད་བ། ལེན་རྒྱུ་འདི་རེད་བ། ད་ཡིན་ན་ལས་བོད་ཀྱི་ས་མཐོ་པོ་དང་འདི་ཡོད་པའི་རྐྱེན་གྱིས་ཡིན་ན་གང་ལྟར་ཅིག་འདི་ལ་ཡ་ཞེ་པོ་ཅིག་གིས་ཁོ་ཚོའི་འདོད་པ་ཁེངས་པ་ཅིག་སྒྲུབ་ཐུབ་ཡོད་མ་རེད། རྒྱ་མི་དེ་ག་ཚོད་མང་པོ་ཡོང་ཐུབ་ཡོད་མ་རེད། ད་གཉིས་པ་དེ་ག་རེ་འདུག་ཟེར་ན་ད་ཅང་ཙེ་མིན་དང་ཨ་ནི་ག་རེ་ཧུའུ་ཅིན་ཐའོ་དང་ཨ་ནི་ཞི་ཅིན་ཕིང་གོ་ཐོས་ཐོག་པ་ད་རྒྱ་ནག་དཔལ་འབྱོར་ཞེ་པོ་ཅིག་ཡར་རྒྱས་འགྲོ་ཙམ་པ་ཡིན་ན་ད་ཁོ་ཚོའི་ཐབས་ཤེས་གསར་པ་རེ་བྱས་བྱས་ཡིན་ན་དངུལ་ཞེ་པོ་ཅིག་མི་གི་ནང་བཏང་། དངུལ་བཏང་དུས་ཙམ་པ་ད་དངུལ་གྱི་རྗེས་ལ་ཡ་ད་རྒྱ་མི་ཞེ་པོ་ཅིག་འགོར་བ་དེ་འདྲས་བྱས་བྱས་ཡིན་ན་ད་འདས་པའི་ལོ་10་20་ནང་ལོགས་ལ་ཡ་རྒྱ་མིའི་མི་འབོར་དེ་མང་རུ་ཞེ་པོ་ཕྱིན་སོང་བ་བྱས་བྱས་ཡིན་ན་འདི་ད་འདི་སྔས་མ་དེ་དང་མ་འདྲ་ཡིན་ན་དངོས་གནས་སེམས་ཁྲལ་བྱེད་ཡ་རེ་ཆགས་སོང་འདུག་བར་སྐབས་ཅིག་རྒྱ་ནག་དཔལ་འབྱོར་ཞེ་པོ་ཅིག་ཡར་རྒྱས་ཕྱིན་འདི་བྱེད་དུས་དངོས་གནས་ཁོ་ཚོས་ད་འདི་སྒང་ལ་ཡང་ཅིག་ལམ་ལུགས་བསྒྱུར་བྱས་མཐའ་མ་དེ་ཡིན་ན་ད་བོད་ནང་རྒྱ་མི་རྦད་དེ་བོད་པ་ལས་ལྡབ་ཁ་ཤས་ཤིག་མང་ཡོང་པ་ཡིན་ན་དེ་ཡོང་པའི་ཉེན་ཁ་དེ་ད་ང་ཚོ་བོད་པའི་རིག་གཞུང་དེ་ཨ་ནི་ཅིག་བྱས་ས་དེ་གང་ག་ལོ་ད་རྩོད་རྒྱག་ག་བྱས་པ་ཡིན་ན་ལས་ད་མཐའ་མ་དེ་ཡིན་ན་ང་ཚོ་འཛམ་གླིང་སྒང་དཔེ་མཚོན་མང་པོ་ཞེ་པོ་མཐོང་གི་འདུག་གང་ལྟར་ ལྟར་ཕྱིའི་མི་དེ་ཡིན་ན་དེའི་དེ་ངའི་ས་ཆ་དེའི་བདག་པོའི་མི་ལས་ལྡབ་ཁ་ཤས་མང་ཡོད་ན་ད་གང་ལྟར་མཐའ་མ་དེ་ཡིན་ན་མདུན་ལམ་མེད་པ་ཆགས་འགྲོ་འདུག་དེ་འདྲས་ཅིག་ཆགས་མ་ང་བསམ་སེམས་ཁྲལ་ལངས་བསྡད་ཡོད་རེད། དེ་ལས་ད་དེ་རིང་ཁ་སང་ཡང་གློ་བུར་ཐོལ་རྒྱག་ཡིན་ན་རྒྱ་ནག་དཔལ་འབྱོར་དཀའ་ངལ་འཕྲད་དུས་འདིའི་ཤུགས་རྐྱེན་བསམ་སྟངས་དང་ཞེ་དྲག་ཆེན་པོ་རེད། ད་བོད་ནང་ད་ལྟ་ནས་མང་པོ་མཐོང་ཡ་འདུག་དཔེ་མཚོན་ད་ངས་ད་རིང་འདི་ཡ་རེ་རེ་བྱས་ཞུ་ཡ་ཡོད་མ་རེད། དཔེ་མཚོན་གཅིག་བཞག་པ་ཡིན་ན་ད་རྒྱ་ནག་ནས་བོད་ནང་ལོགས་ལ་ཡ་དངུལ་བཏང་ཡ་དེའི་ནང་ལོགས་བརྒྱ་ཆ་60་ཙམ་རྒྱ་ནག་དབུས་གཞུང་བཏང་གི་ཡོད་རེད། བརྒྱ་ཆ་40་ཙམ་ཡིན་ན་ཁོང་ཚོས་ཏུའུ་ཁོ་ཀྲི་ཡང་བྱས་བྱས་ཡིན་ན་དེའི་ནང་བཏང་གི་ཡོད་རེད། ད་དབུས་གཞུང་ནས་ཡོང་པ་དེ་མང་ཆེ་ཡིན་ན་རྒྱ་ནག་གི་ཐོག་པ་གཞུང་གི་བོད་ནང་ལོགས་ཀྱི་གཞུང་འཛིན་དང་ལས་བྱེད་པའི་གླ་དང་སོ་སོ་འགྲོ་གི་ཡོད་རེད། 1993་ནས་འགོ་བཙུགས་བྱས་ཡིན་ན་ཁོང་ཚོས་རྒྱ་ནག་ནང་ལོགས་ཞིང་ཆེན་ཆེ་ཁག་དང་གྲོང་ཁྱེར་ཆེ་ཁག་རྒྱུ་རྫི་གུ་དེ་ཚོ་ཡོད་རེད་པ། དེ་ཚོ་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་ས་ཆ་རེ་རེ་རྩིས་སྤྲད་བྱས་དེ་ཚོས་རོགས་རམ་བྱེད་བཅུག་བྱས། དེ་བྱས་པའི་རྐྱེན་གྱིས་ཡིན་ན་རྦད་དེ་ད་ས་ཁུལ་བོད་ནང་ལོགས་ལ་ཡ་ཅིག་ཁང་པ་རྒྱག་ཡ་དང་ཅིག་ལམ་ཁ་བཟོ་ཡ་དང་ཟམ་པ་རྒྱག་ཡ་དང་དེ་ཚོ་མང་པོ་ཞེ་པོ་ཅིག་འདི་ག་འདྲས་བྱས་བྱས་བསྡད་ཡོད་རེད། ད་དེར་ག་རྒྱ་ནག་དཔལ་འབྱོར་དཀའ་ངལ་འཕྲད་བྱས་རྒྱ་ནག་དཔལ་འབྱོར་དཀའ་ངལ་འཕྲད་པ་དེ་ལ་དོ་སྣང་བྱེད་མཁན་ཡོད་མེད་ཡག་པོ་ཅིག་གཟིགས་དང་། དཀའ་ངལ་ནང་ལོགས་ཀྱི་ཁོ་ཚོའི་དཀའ་ངལ་གྱི་རྣམ་པ་གཅིག་ག་རེ་ཟེར་ན་ས་གནས་གཞུང་དེ་ཚོ་ལ་ཡ་བུ་ལོན་ཞེ་པོ་བྱས་བྱས་དཀའ་ངལ་འཕྲད་བྱས་བསྡད་ཡོད་རེད། བྱས་ཙང་ངས་འདི་ཉེ་དུས་གཅིག་བལྟས་པ་བོད་རང་སྐྱོང་ལྗོངས་ལ་ཡ་ཁོ་ཚོས་རེ་རེ་བྱས་བྱས་ད་བགོ་བཤའ་བྱེད་འཇོག་འབྱོར་བ་དེ་ལྟ་དུས་ཙམ་པ་ཧྲང་ཧའེ་ཕར་ཕུད་པའི་ཞིང་ཆེན་དང་གྲོང་ཁྱེར་ཚང་མ་ལོག་ལ་དཀའ་ངལ་འཕྲད་བྱས། དཔེར་ཆ་བཞག་ན་ཁྲུང་ཆིང་ཆ་བཞག་པ་ཡིན་ན་ཁྲུང་ཆིང་ཡང་ད་ཆབ་མདོ་ལ་རོགས་རམ་བྱེད་མཁན་ཅིག་རེད། ཁྲུང་ཆིང་ཁོ་རང་ཚོས་དཔེ་ད་བུ་ལོན་ནང་ལ་ཐིམ་བྱས་ཡིན་ན་ཧ་ལམ་ལོ་རེ་རེ་ལ་ཡ་སྐྱེད་ཀ་སྤྲད་མ་ཐུབ་པ་བསྡད་བསྡད་ཡོད་རེད། བྱས་ཙང་ད་བོད་ནང་ལོགས་ལ་ཡ་དངུལ་དེ་ག་ཁྱེར་ཡོང་བྱས་རྒྱ་མི་དང་དེ་ག་ཞེ་པོ་ཅིག་མང་པོ་ཁྲིད་ཡོང་མ་ཟད་ཡིན་ན་བོད་དང་རྒྱ་ནག་བར་དུ་ལ་འབྲེལ་མཐུད་ཉེ་རུ་ཉེ་རུ་བཏང་ཡག་གི་ལས་འཆར་དེ་ཡོད་རེད་པ། ད་ལས་འཆར་དེའི་རྩིས་གཞི་དེ་ལ་ཡ་ད་རྦད་དེ་ཞེ་པོ་ཅིག་ཁོ་ཚོས་མེད་པ་བྱས། ད་རྦད་དེ་ཁོ་ཚོ་རྒྱབ་བཤིག་བརྒྱབ། དངུལ་མ་བཏང་པ་དེ་དེ་ཡོང་གི་མ་རེད། དེ་ལས་ཡིན་ནའི་ལས་སྔ་མོ་ནང་བཞིན་བྱས་ལོ་རེ་རེ་རྒྱ་ཆེར་ཆེར་བཏང་ཡོད་རེད་པ། ད་དེ་ཡིན་ན་ཞེ་དྲག་ཁག་པོ་ཆགས་ཚར་བསམ་འདུག་ག་རེ་ཟེར་ན་ཁོ་རང་སོ་སོ་དངུལ་མེད་པ་བྱས། ཁོ་རང་སོ་སོའི་ལས་བྱེད་པ་གླ་སྤྲད་ཡ་མེད་པ་བྱས། ཁོ་རང་སོ་སོའི་སྤྱི་སྤྱོད་ཀྱི་རླངས་འཁོར་ལ་ཡ་འགྲོ་སོང་བཏང་མེད་པ་བཀག་འགོག་བྱེད་ཡ་གི་འདི་འདྲ་ཚོ་མང་པོ་བྱུང་ཚར་བ་བྱས་ཙང་འདི་འདྲས་ཀྱི་ད་ཤུགས་རྐྱེན་དེ་མང་པོ་ཞེ་པོ་ཅིག་དྲང་ཡ་འདུག་ད་ངས་འདི་དཔེ་མཚོན་བཟོ་འདྲ་བྱས་ཞུས་པ་བྱས་ཙང་རྒྱ་ནག་དཔལ་འབྱོར་དཀའ་ངལ་འཕྲད་པ་དེ་ཡིན་ན་ད་ང་རང་ཚོ་བོད་པ་ཚོ་ལ་ཡ་བསྐྱར་དུ་ད་གང་ལྟར་ཅིག་གི་རྒྱུན་རིང་དུ་གནས་ཡ་དང་ཨ་ནི་གཅིག་ཅན་མཐའ་མ་དེ་ཡིན་ན་དུས་ཚོད་གསར་པ་ཤར་ཡ་གི་གོ་སྐབས་ཡང་ལམ་ཁ་གསར་པ་ཅིག་ཕྱེ་བ་རེད་བསམ་གྱི་འདུག་ལགས་སེ། ད་འདས་པའི་ལོ་འགའ་ཤས་ནང་ལོགས་ལ་ད་རྒྱ་ནག་གི་དཔལ་འབྱོར་དེ་ཤུགས་ཆེ་ཡར་རྒྱས་ཆེ་བོ་ཅིག་འགྲོ་ཡོད་རེད། དེ་དང་མཉམ་དུ་ད་རྒྱ་ནག་གི་མི་འབོར་མང་པོ་ཅིག་བོད་ནང་ལ་ཡོང་གི་རེད། ཁྱད་པར་དུ་ད་ང་རང་ཕ་ཡུལ་འདྲ་ཅིག་ན་བོད་ཀྱི་ས་མཚམས་རྒྱ་བོད་ས་མཚམས་རེད། བོད་ཀྱི་ཤར་ཕྱོགས་ལ་ཡོད་རེད། ཨ་ནི་ད་ཚེ་འདི་ལ་ད་ང་རང་ཆུང་དུས་དྲན་པ་ནང་ལོགས་ལ་རྒྱ་མི་ལོ་རེ་ནས་ལོ་རེ་ཇེ་མང་འགྲོ་གི་འདུག་ཡིན་ནའི་ད་དེང་སང་རྒྱ་ནག་ནང་ལོགས་ལ་མི་འབོར་དེ་ཇེ་ཉུང་འགྲོ་དུས་ཅིག་ཡང་དེ་གི་ང་རང་ཚོ་བོད་ངོས་ནས་བཤད་ན་ཡང་དམིགས་བསལ་གྱི་ཅིག་གནད་དོན་འདྲ་བོ་ཅིག་ག་འདྲ་འདྲ་ཆགས་ཡོད་ན། རེད། ད་དེ་རིང་ཁ་སང་ཡིན་ན་རྒྱ་ནག་ལ་ཡང་མི་འབོར་ཉུང་རུ་འགྲོ་གི་ཡོད་པ་དེ་མ་ཐང་ད་ག་ལེ་ག་ལེ་ཉུང་རུ་འགྲོ་གི་རེད་ཟེར་བྱས་མི་གང་ག་ཚོད་དཔག་བྱས་པ་དེ་ལས་ཉུང་རུ་འགྲོ་སྟངས་དང་ཁོ་མྱུར་ཚད་འབྱོར་བ་དེ་ཡིན་ན་དེ་སྔོན་ལ་ཡང་ལོ་གཉིས་གསུམ་གྱི་གོང་ལས་ཧ་ལམ་མི་སུ་གང་ཅིག་ཚོད་དཔག་བྱེད་ཐུབ་མ་རེད། ད་དེ་རིང་ཁ་སང་མྱུར་ཚད་ཞེ་པོ་ཅིག་འདྲ། ད་དེའི་བོད་ལ་ཡང་ང་རང་ཚོའི་ཤུགས་རྐྱེན་བཟོ་རེད། དེ་ད་ངས་ག་འདྲས་ཞེས་བཤད་པ་ཡིན་ན་ལས་ཕལ་ཆེར་འུར་ཚ་དྲགས་མེད་པའི་བཟོ་འདུག་ཧ་ལམ་ཅིག་དཔེ་རེ་བཞག་པ་ཡིན་ན་མི་གཅིག་གིས་མེ་མདའ་འཁྱེར་བྱས་ཡིན་ན་ཁྱེད་རང་ལ་ཡང་ཁ་ཐུག་རྒྱག་ག་ཡོང་པ་ཡིན་ན་ད་ཨ་ནི་དེ་མེ་མདའ་ཏག་ཏག་མདེའུ་དེ་མ་བརྒྱབ་བྱས་ད་མགོ་ནས་གཡོལ་ཐུབ་བྱས་བྱས་དོ་ཨམ་ཅོག་དོ་ཐེབས་ཡིན་ན་ད་མ་ཤི་ཚེ་ཡོང་གི་རེད་བ། དེ་འདྲས་ཀྱི་ངས་བྱས་ན་རེད། དཔེ་བཞག་པ་ཡིན་ན་ལས་འུར་མ་ཚ་ཚ་དྲགས་ཀྱི་མ་རེད་བསམ་གྱི་འདུག་རྒྱ་ནག་གི་ད་མི་འབོར་ཉུང་འགྲོ་གི་བསམ་པ་གང་ལྟར་སྤྱིར་བཏང་ད་དོ་བ་ལ་ཡ་ད་ཚོད་དཔག་བྱེད་མཁན་མང་པོ་ཡོད་རེད། ངས་ཚོད་དཔག་བྱེད་མཁན་གཞན་པ་དེ་ཚོ་མ་བཤད་བྱས་རྒྱ་ནག་གཞུང་ཁོ་རང་ཚོས་ཧྲང་ཧའེ་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་བྱས་པ་ཆ་བཞག་པ་ཡིན་ན་ལས་ད་དུས་རབས་དེའི་མཇུག་བསྡུ་ཐོག་སླེབས་ཙམ་པ་ཡིན་ན་བརྒྱ་ཆ་ཧ་ལམ་50་ཙམ་ཅིག་ཡིན་ན་ཉུང་འགྲོ་གི་ཟེར་བ་རེད། ཨ་ནི་སྤྱིར་བཏང་ཅིག་རྒྱ་ནག་གི་མི་འབོར་ཉུང་རུ་ཕྱིན་པ་ཡིན་ན་ལས་ད་ད་དུང་དུང་ཕྱུར་ཅིག་ལྔ་དྲུག་བསྡད་ཡོད་རེད། མི་མང་པོ་རེད་ཟེར་བ་རེད། དེ་དངོས་གནས་མ་རེད། ད་བོད་ལ་ཡ་ཤུགས་རྐྱེན་འབྱོར་བ་དེ་དེ་བས་ཆེ་ཡོད་རེད། ག་རེ་ཡིན་ཟེར་བ་ཡིན་ན། ད་རྒྱ་ནག་གི་མི་འབོར་ཉུང་འགྲོ་གི་འདུག་ཟེར་ཡ་དེ་གཙོ་བོ་ག་རེ་ཟེར་ན་ཁོ་ཚོས་ད་ལས་ཀ་བྱེད་མཁན་གྱི་ལོ་ཆུང་བའི་མི་འབོར་ཉུང་འགྲོ་གི་རྒན་འཁོགས་ཀྱི་མི་འབོར་དེ་ཡིན་ན་ད་ཆེར་ཆེར་འགྲོ་གི་རེད། ད་བོད་ནང་ལོགས་གཟིགས་དང་ཕལ་ཆེར་བོད་ནང་ཕེབས་མྱོང་མཁན་ཚང་མ་ལོག་གིས་མིག་བལྟས་པ་ད་ཁོ་མཐོང་གི་རེད། རྒྱ་མི་རྒན་འཁོགས་ཞེ་པོ་ཅིག་མཐོང་ཡ་ཉུང་ཉུང་ཞེ་པོ་ཅིག་རེད། རྒྱ་མི་སྤུ་གུ་ཆུང་ཆུང་དེ་མཐོང་ཡ་ཡོད་ཉུང་ཉུང་ཞེ་པོ་ཅིག་རེད། དེ་བོད་རང་སྐྱོང་ལྗོངས་གཅིག་པོ་མ་རེད། བོད་ཀྱི་ས་ཁུལ་ཧ་ལམ་ཚང་མ་ཡིན་གྱི་རེད། ད་ད་ལྟ་ལྟོ་དང་འདོགས་པ་ལྕགས་ཟམ་ཁ་འདོགས་པ་ཡིན་ན་ད་དེ་གནས་ཚུལ་ཡོད་ལོགས་ཀ་ཡིན་གྱི་རེད། མི་ཤེས། བོད་རང་སྐྱོང་ལྗོངས་ཆ་བཞག་པ་ཡིན་ན་རྒྱ་མིའི་མི་འབོར་ནང་ལོགས་ཀྱི་ད་ལོ་ཨ་ནི་20་ཐམ་པ་ནས་བྱས་55་བར་དུ་ལ་མི་འབོར་དེ་ཡིན་ན་བརྒྱ་ཆ་80་གྲངས་བྱས་བྱས་ད། ལྷག་པར་འདི་ནང་ལོགས་ནས་བརྒྱ་ཆ་ཕལ་ཆེར་ཅིག་50་60་ཅིག་ནི་ལོ་20་30་ནང་ལེན་རྒྱུ་རྒྱ་ཆེར་ཤག་ད་འདི་ང་ཚོ་བོད་ནང་ལ་ཡང་ཡོང་མཁན་གྱི་རྒྱ་མི་ཅིག་ཡོད་རེད་བ། འདིའི་མི་འབོར་དེ་ཡིན་ན་ད་མ་འོངས་པའི་ལོ་10་20་ནང་ལོགས་ལ་ཡང་རྒྱ་ནག་ནང་ལོགས་ལ་ཡང་ཉུང་འགྲོ་ཡ་དེ་ཞེ་པོ་ཅིག་ཉུང་འགྲོ་གི་ཡོད་པ་འདྲ། འདིའི་སྒང་དེ་ད་སྤྱི་ཚོགས་གཞན་པ་དེ་མི་འབོར་ཉུང་ཕྱིན་པའི་དཔེ་མཚོན་དེ་ཉི་ཧོང་དང་དེ་ཚོ་ག་ས་ག་ལྟ་ཡོད་རེད། དེ་ཚོ་བལྟས་པ་ཡིན་ན་གཅིག་ཡིན་ན་ག་ཚོད་རེད། རྒན་འཁོགས་མང་ཕྱིན་ལོ་ཆུང་དེ་ཉུང་འགྲོ་ཙམ་པ་ལོ་ཆུང་དེ་ག་དེ་ཡིན་ན་ཕ་མ་བཞག་བྱས་ཡིན་ན་ཐག་རིང་པོ་འགྲོ་ཡ་དེ་དཀའ་ངལ་ཆེ་རུ་ཞེ་པོ་འགྲོ་གི་ཡོད་ས་རེད། ད་བོད་གསུམ་འདི་ལ་རྒྱ་མི་ཡོང་དགོས་བྱུང་ན་ད་ཕ་མ་བཞག་བྱས་ཐག་རིང་པོ་ཅིག་ཡོང་དགོས་རེད་པ། འདི་འདྲས་སོང་ཙང་རྒྱ་མི་བོད་ལ་ཡོང་ཡ་དཀའ་ངལ་ཅིག་རེད། གཉིས་པ་དེ་ག་རེ་ཟེར་ན་དེང་དུས་ཀྱི་ཨ་ནི་དཔལ་འབྱོར་ཟེར་ན་ཉི་ཧོང་ཆ་བཞག་པ་ཡིན་ན་ཨ་ནི་འདས་པའི་ལོ་20ནང་ལོགས་ལ་ཀྲོ་ཀྱོ་གི་མི་འབོར་དེ་མང་རུ་ཞེ་པོ་ཕྱིན་ཡོད་རེད། ཡིན་ནའི་མཐའ་མཚམས་དེ་ཚོ་མི་རྫོགས་འགྲོ་གི་ཡོད་རེད། ད་ང་ཚོ་བོད་དེ་ཡིན་ན་རྒྱ་ནག་ནང་ཆ་བཞག་པ་ཡིན་ན་མཐའ་མཚམས་དེ་ཅིག་ད་ཟུར་ཆགས་བསྡད་རེད་པ། དེ་མ་ཟད་ཉེ་དུས་ཡིན་ན་ཝོལ་སི་ཊི་རིཊ་ཇར་ནལ་གསར་ཤོག་འདིའི་ནང་ལོགས་ལ་ཡ་ས་ཁང་གི་སྐོར་གྱི་གནས་ཚུལ་སྤེལ་བའི་ནང་ལ་བྱས་པ་ཡིན་ན། འདས་པའི་ལོ་3ཞིག་ནང་ལོགས་ལ་ཡ་རྒྱ་ནག་ནང་ལོགས་ཀྱི་ཨ་ནི་གྲོང་ཁྱེར་གྱི་རིམ་པ་གསུམ་པ་བཞི་པ་ལྔ་པ་ཟེར་ཙམ་པ་ད་གྲོང་ཁྱེར་ཆུང་ངུ་དེ་ཚོ་རེད། ད་བོད་ནང་ཡོད་པའི་གྲོང་ཁྱེར་དེ་ཚོ་དང་གྲོང་རྡལ་ཚང་མ་གསུམ་པ་བཞི་པའི་ནང་ཚུད་ཀྱི་རེད། དེ་ཚོའི་ནང་ལོགས་ཀྱི་60%ཅིག་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་མི་འབོར་ཡིན་ན་60%ཅིག་གྲོང་ཁྱེར་60%ཅིག་ནང་མི་འབོར་ཉུང་རུ་ཕྱིན་བཞག་འདུག་ད་ག་ནང་བཞིན་2000ཐམ་པའི་ལོ་ལ་ཡ་རྒྱ་ནག་གི་ད་མི་འབོར་ཞིབ་བཤེར་བྱས་པ་དེ་བལྟས་པ་ཡིན་ན། ཁམས་ཨ་མདོ་དོ་བ་ལ་ཡ་ད་ལི་ཐང་དེ་ཕྲན་བུ་ལོགས་ཀར་བཞག་མི་ཤེས། ས་ཁུལ་དེ་ཚོའི་ཀྲོའུ་ཟེར་བ་ད་ཀྲོའུ་མང་ཆེ་ནང་ལོགས་ལ་ཡ་རྒྱ་མིའི་མི་འབོར་ཉུང་འགྲོ་ཡ་འགོ་ཚུགས་ཚར་ཤག་དེ་འདྲས་སོང་ཙང་ཚོད་དཔག་བྱས་པ་ཡིན་ན་ད་ད་རེས་ཁ་སང་ཅིག་བོད་ནང་ད་ལྟ་སླེབས་བསྡད་པའི་རྒྱ་མི་འབྱོར་བ་དེ་གཅིག་བྱས་ན་ངས་བྱས་ན་རི་རྩེ་དེ་བབས་སླེབས་ཚར་ཡོད་བསམ་འདུག་ད་རྩེ་དེ་སླེབས་བྱས་གཅིག་བྱས་ན་ཨིན་དེར་ཅིག་བསྡད་འགྲོ་ཁ་པོ་ཡིན་རེད། གཅིག་བྱས་ན་མར་དེ་ཉུང་འགྲོ་གི་རེད། དེ་ལས་སྔ་མོ་ནང་བཞིན་བྱས་ལོ་ལྟར་གྱི་མང་མང་འགྲོ་ཅོ་ར་ད་དེ་དུས་ཚོད་དེ་གཅིག་ཀྱང་ང་ཚོ་རྒྱབ་ལོགས་སླེབས་ཚར་ཡོད་རེད་བསམ་གྱི་འདུག་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ད་དངོས་གནས་བོད་མི་རིགས་འདི་ཨ་ནི་བོད་པ་བྱས་བྱས་ང་རང་བོད་ས་མཐོའི་སྒང་ལ་ཡ་ཡིན་ན་80%བོད་པ་བྱས་བྱས་མུ་མཐུད་གནས་ཡག་གི་ད་ག་ཚོད་རེད། ང་ཚོ་ལ་ཡ་གཅིག་གི་གོ་སྐབས་སོགས་རེད། ད་དངོས་གནས་ཚེ་སྲོག་གསར་པ་ཞིག་ནས་སླེབས་པའི་བཟོ་ཅིག་རེད་བསམ་གྱི་འདུག་ལགས་སེ། ད་རྒྱ་ནག་གཞུང་གི་ད་དཔལ་འབྱོར་གྱི་སྟོབས་ཤུགས་ཆེན་པོ་ཅིག་ཡིན་ཙང་ད་ང་རང་ཚོ་བོད་ནང་ལོགས་ལ་ཅིག་ནམ་རྒྱུན་ད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ་དང་ཆོས་དད་རང་དབང་མེད་ཡ་དང་ཨ་ནི་ཅིག་སྐད་ཡིག་དང་རིག་གཞུང་རྩ་མེད་བཏང་ཡ་དེ་འདྲ་ང་རང་ཚོ་ཛ་དྲག་གི་གནས་སྟངས་མང་པོ་ཅིག་ཡོད་རེད། ཡོད་རེད་དེ། ད་རྒན་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་ད་དེང་སང་རྒྱ་ནག་གི་མི་འབོར་ཉུང་དུ་འགྲོ་གི་ཡོད་རེད། དཔལ་འབྱོར་ཉམས་ཆག་ཕྱིན་གྱི་ཡོད་རེད། ད་དེ་གི་གནས་སྟངས་འོག་ལ་ད་ང་རང་ཚོའི་བོད་ཀྱི་གནས་སྟངས་ལ་ཡང་ཅིག་གོ་བ་གསར་པ་དང་ཡང་ན་ཅིག་རེ་བ་གསར་པ་འདྲ་ཅིག་རྒན་ལགས་ག་རེ་གཟིགས་ཀྱི་ཡོད། རེད། ད་ངས་དེ་རིང་ད་འདི་གོང་ལ་ཞུས་པའི་ཅིག་དཔལ་འབྱོར་གནས་སྟངས་ཀྱི་བོད་ལ་ཤུགས་རྐྱེན་དང་མི་འབོར་གནས་སྟངས་ཤུགས་རྐྱེན་ལབ་ཙམ་པ་ཧ་ལམ་ཅིག་གི་བོད་ནང་གི་གནས་སྟངས་ཡག་པོ་ཡོད་པའི་བཟོ་འདྲ་ཅིག་གི་འདི་ཅིག་གསལ་ན་ཏོག་ཁག་པོ་རེད་བསམ་གྱི་འདུག་བོད་ཀྱི་གནས་སྟངས་དེ་ཡག་པོ་ཡོད་མ་རེད། ད་དེ་ང་རང་ཚོ་བོད་པ་ཚོ་དེ་ཞུ་དགོས་ཡོད་མ་རེད། ཚང་མས་ཤེས་ཀྱི་ཡོད་རེད། རྒྱ་མིས་གང་ལྟར་བོད་བཙན་འཛུལ་བྱས་པ་ནས་ད་ལྟ་བར་དུ་གང་ལྟར་མཚམས་མཚམས་ཏོག་ཙམ་ཕྲན་བུ་དྲག་ཕྱིན་ཡོད་རེད། དེ་ལས་ཡིན་ནའི་ཡག་པོ་འདི་ཅིག་བྱུང་ཡོད་མ་རེད། ད་ལྟའི་བོད་ཀྱི་གནས་སྟངས་འདི་དངོས་གནས་ཛ་དྲག་པོ་དང་སྐྱོ་པོ་དང་ང་ཚོ་སེམས་ཁྲལ་བྱེད་དགོས་ཡ་ཡོད་རེད། ལྷག་པར་དུ་རྒྱུན་དུ་སྐོར་ནས་ང་རང་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ལབ་བསྡད་འདུག་ཨང་། གཅིག་གིས་རྒྱ་ནག་ད་དར་གི་སེ་དམར་དམར་རྗེན་རྗེན་ཟེར་མེད་ཁོ་རང་རང་ནས་ཡིན་ན་བོད་ཀྱི་སྐད་ཡིག་དེ་མེད་པ་བཟོ་ཡ་ཆེད་དུ་ཡིན་ན་སྤུ་གུ་སྟོབས་ན་དེ་ག་དེ་ཡིན་ན་རྒྱ་ཡིག་གཅིག་པོ་སློབ་སྦྱོང་བྱས་ད་ཨ་ནི་བོད་སྐད་ཡིག་དེ་ད་ལྟ་ཁོ་ནས་ད་ཅིག་གི་ཤུགས་རྐྱེན་ཞེ་པོ་ཐེབས་བྱས་ཁོ་ལ་ཡ་སྐྱོན་ཆ་ཞེ་པོ་ཆེན་པོ་བྱུང་འདུག་ཨང་། དེ་ཚོ་ཡིན་ན་ད་ང་ཚོ་བོད་མི་རིགས་ཟེར་དེ་རྒྱུན་མཐུད་བྱས་གནས་ཐུབ་མིན་གྱི་ཨ་ནི་འདིའི་ག་ཚོད་རེད། ད་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཅིག་གི་གནས་ཚུལ་བཟང་པོ་འདུག་མ་རེད། དཔེ་དར་གི་གནས་སྟངས་སྡུག་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ངས་དེ་བསམ་གྱི་འདུག་མི་རིགས་གཅིག་ཡིན་ནའི་མི་སྒེར་གཅིག་ངོས་ནས་ཡིན་ནའི་རེད། ཉེན་ཁ་འཕྲད་བཞིན་པ་དང་དཀའ་ངལ་ཡོད་པ་དེ་ག་དེ་ངོ་ཤེས་གདོང་ལེན་བྱེད་ཡ་གལ་ཆེན་པོ་རེད། དེ་དང་དུས་མཚུངས་བྱས་ཡིན་ན་ཡང་གོ་སྐབས་ཡོད་པ་དང་ཨ་ནི་རེ་བ་ཡོད་པ་ཅིག་ར་དེ་ཚོ་མཐོང་ཡ་དེ་ཁོ་ད་ག་ནང་བཞིན་གྱི་ཨ་ནི་གལ་ཆེན་པོ་ཞེ་དྲག་ཅིག་རེད་བསམ་གྱི་འདུག་བྱས་ཙང་ང་ཚོ་དེ་ཚོ་གོ་སྐབས་དང་དེ་ཚོ་མཐོང་ཡ་དེ་ཚོ་ཡིན་ན་ཨ་ནི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ངས་དེ་མཐོང་སོང་། དཔེ་ཆ་བཞག་ན་ད་རེས་ཁ་སང་ཡིན་ན་དཔེ་ཆ་བཞག་ན་ཞུས་ཁྲང་ཀང་དང་ཨ་ནི་ཝུ་གོ་ཀང་དང་ཧོང་ཡ་ཧྲེང་དང་ཕེ་མིང་ཤིང་ཟེར་མཁན་ད་ད་རེས་ཁ་སང་ཡིན་ན་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ལ་ཡ་ད་དངོས་གནས་ཞིབ་འཇུག་བྱེད་མཁན་དཔེ་སྐད་གྲགས་ཆེ་ཤོས། བསམ་བློ་གཏིང་ཟབ་ཤོས་བཏང་མཁན་དེ་ཚོ་རེད། ཁོང་ཚོ་དེ་འདས་པའི་ད་གང་ཚེ་ཟླ་བ་གཅིག་གཉིས་ཤིག་ནང་ལོགས་ལ་ཁོང་ཚོས་བྲིས་ཡག་ཡིན་ན་རེད། སྐད་བཤད་ཡག་ཡིན་ན་དེ་ཚོ་མང་པོ་ཅིག་ཡིན་ན་ཞི་ཅིན་ཕིང་གི་རྗེས་ཀྱི་ཨ་ནི་ག་ད་རྒྱ་ནག་དེ་ག་འདྲ་ཞིག་དགོས་ཀྱི་རེད། ག་འདྲ་བྱུང་གི་རེད། དོགས་ཟོན་བྱེད་དགོས་ག་རེ་འདི་ཚོའི་སྐོར་ལ་ཡང་སྐད་བཤད་ཡག་ཅིག་གི་འགོ་བཙུགས་པའི་བཟོ་འདྲ་མཐོང་གི་འདུག་བྱས་ཙང་ང་རང་ཚོ་བོད་པ་ཚོས་ད་ལྟའི་དཀའ་ངལ་དེ་གའི་དེ་གདོང་ལེན་དང་དཀའ་ངལ་དེ་ཚོའི་ཆེད་དུ་ཡིན་ན་འབོད་སྐུལ་བྱེད་ཡག་བྱེད་བཞིན་པ་དང་དུས་མཚུངས་བྱས་ཡིན་ན་ཏིག་ཙམ་མར་རྒྱང་རིང་བསམ་བཏང་བྱས་མདུན་ལམ་དང་དེ་ཚོ་ཐད་ཡག་དེ་ཚོ་ཞེ་དྲག་གལ་ཆེན་པོ་བསམ་འདུག་དཔེ་ཆ་བཞག་ན་འདི་ཧར་ཝར་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་ཌེ་ཝིད་ཡང་ཟེར་མཁན་ཅིག་ཁོ་རང་དཔལ་འབྱོར་དང་ཨ་ནི་ཆབ་སྲིད་སྐོར་གྱི་ཞིབ་འཇུག་བྱེད་མཁན་སྐད་གྲགས་ཆེན་པོ་ཞེ་དྲག་རེད། ཁོ་རང་གིས་ཉེ་དུས་རྩོམ་ཞིག་བྲིས་ཤག་འདི་ནང་ལོགས་ལ་ཡ་ཟེར་ཡ་བྱས་པ་ན་ད་འདི་སྲིད་དབང་སྒེར་གཅོད་ཅན་ཟེར་བ། ཁོ་རང་སྲིད་དབང་སྒེར་གཅོད་ཅན་གཉིས་ལ་དབྱེ་ཕྱེ་ཤག་གཅིག་དེ་ཡིན་ན་གཅིག་ཚེག་ཀླད་ཀོར། གཅིག་ཡིན་ན་གཉིས་ཚེག་ཀླད་ཀོར་ཟེར་བྱས། ད་ཁོ་ཚོའི་ཕྱི་རྒྱལ་འགྲོ་སྟངས་བཤད་སྟངས་རེད། རིམ་པ་དང་པོ་དང་རིམ་པ་གཉིས་པ་དང་རིགས་དང་པོ་དང་རིགས་གཉིས་པའི་ཟེར་བྱེད་དགོས་རེད། རིགས་དང་པོ་དེ་ན་ག་རེ་ཟེར་ན་ད་སྔས་མ་སི་ཏཱ་ལིན་དང་མའོ་ཙེ་ཏུང་ཟེར་མཁན་ཚོ་ད་དེ་ཚོའི་གྲས་དེ་ཡིན་ན་ང་ཚོ་ཧ་གོ་གི་རེད། ད་དེ་ཚོ་གང་ག་ལོ་མཐའ་མ་དེ་འགྲོ་ས་གང་ཡོད་མ་རེད། གཡང་ལ་ཟག་བྱས་ག་ད་ཁོ་ཚོ་ཕམ་ཉེས་འགྲོ་རྒྱུ་ཡིན་པ་གཏན་འཁེལ་བ་རེད། ད་ཡིན་ན་ལས་ཏེང་ཞའོ་ཕིང་གིས་ཡིན་ན་གཉིས་ཚེག་ཀླད་ཀོར་ད་རིམ་པ་གཉིས་པ་དེ་རིགས་གཉིས་པ་དེ་བཟོས་པ་རེད། བཟོས་བྱས་ཡིན་ན་ད་འཛམ་བུ་གླིང་མི་གང་ག་ལོ་ཨོ་རིགས་གཉིས་པ་དེ་གཅིག་བྱས་ན་ཁོ་མདུན་ལམ་ཡོད་པ་ཅིག་མེད་འགྲོ་བསམ་བྱས་བསམ་བཏང་བྱས་བསྡད་པ་དེ་ལས་ཡིན་ན་ལས་ད་ད་རེས་ཀ་ཞི་ཅིན་ཕིང་གིས་ཡིན་ན་རིགས་གཉིས་པ་དེ་ནས་མར་ཨ་ནི་རྒྱབ་བཤིག་རྒྱབ་བྱས་ཡིན་ན་རིགས་དང་པོ་དེ་འགྲོ་གི་རེད། དེ་འདྲ་སོང་ཙང་གང་ལྟར་ཞི་ཅིན་ཕིང་ད་ལྟ་ད་གང་ལྟར་ཅིག་སྟོབས་ཤུགས་དང་དབང་ཆ་དང་དེ་གའི་ག་ཚོད་ཡོད་ནའི་མེད་ནའི་ཨ་ལས་ཉུང་ཤོས་ལས་ད་ཁོ་མི་ཟེར་མཁན་དེ་ཚེ་གཅིག་སླེབས་ཙམ་པ་ཤི་འགྲོ་གི་རེད་ར། ཞི་ཅིན་ཕིང་གི་སླེབས་པའི་རྗེས་ལ་ཡ་ཡིན་ན་ད་རྒྱ་ནག་དེ་ག་འདྲ་ཆགས་ཀྱི་མེད་དེ་ཚོའི་ནང་ལོགས་ལ་ཡ་ ངས་བྱས་པ་ཡིན་ན་ད་ལྟ་བོད་ཆ་བཞག་པ་ཡིན་ན་འདི་ལྟར་རེ་བ་ལབ་ནས་མི་འདུག་ང་ཚོ་བོད་ལ་ལྟ་ཞིབ་བྱེད་པའི་སྒང་ལ་ཡ་ཕྱོགས་མང་པོ་ཞིག་ནས་ལྟ་ཡ་གལ་ཆེན་པོ་ཞིག་རེད། རྒྱང་རིང་ས་ནས་ལྟ་ཡ་བསམ་གལ་ཆེན་པོ་ཞིག་རེད་བསམ་འདུག་དཔེར་ན་ཆ་བཞག་པ་ཡིན་ན་འདི་སྤུ་གུ་དེ་གས་ད་དེ་རིང་ཁ་སང་སློབ་གྲྭ་ཡ་གཅིག་གི་གཏན་འཇགས་སློབ་གྲྭར་ཁྲིད་བྱས་ཡིན་ན་རྒྱ་མིས་ད་བོད་པའི་སྤུ་གུ་གཅིག་མ་བཞག་བྱས་བྱས་ཁོ་རང་ཚོའི་དམིགས་ཡུལ་དང་ཀུན་སློང་དེ་འདི་སྤུ་གུ་དེ་གང་ག་ལོ་རྒྱ་སྐད་སློབ་རྒྱ་མིའི་བཟོ་འདྲ་བཟོས། གང་འཚམ་ཅིག་ལ་ཁོ་ཚོའི་ཆབ་སྲིད་ཀྱི་དཀའ་ངལ་དེ་སེལ་འགྲོ་གི་རེད་བསམ་གྱི་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོའི་དམིགས་ཡུལ་ནང་བཞིན་ཡིན་ན་བོད་པའི་སྐད་ཡིག་བརླག་ཡ་དེ་ལ་ཞེ་པོ་སྐྱོན་འདུག་དངོས་གནས་བློ་འཚབ་བྱེད་དགོས་ཡ་ཅིག་རེད། ཡིན་ནའི་བསམ་སྟངས་དང་ད་བོད་ནང་ལོགས་ཀྱི་ཅིག་སྤུ་གུ་མང་ཆེ་ཅིག་ད་ད་ལྟ་འདུག་ལྟ་སྟངས་བལྟས་པ་ཡིན་ན་ཧ་ལམ་སྤུ་གུ་ཚང་མ་སློབ་གྲྭ་བཏང་གི་འདུག་ལྟ་དུས་ཙམ་པ་སྤུ་གུ་དེ་གའི་ནང་ནས་བརྒྱ་ཆ་ཕལ་ཆེར་40་50་ཙམ་ཡིན་ན་སློབ་གྲྭ་ཆེ་ནང་ལོགས་འགྲོ་གི་རེད། སློབ་གྲྭ་ཆེ་ནང་ཕྱིན་སོང་ན་ད་ང་ཚོའི་ལོ་རྒྱུས་ཐོག་ལ་ཡ་ཨ་ནི་ལོ་10་རྗེས་ལ་ཡིན་ན་ད་མི་འབོར་གྱི་བརྒྱ་ཆ་ཆེན་པོ་ཞེ་པོ་ཅིག་སློབ་གྲྭ་ཆེན་པོ་ཐོན་མཁན་གྱི་སྤུ་གུ་ཆགས་བསྡད་རེད། ད་སློབ་གྲྭའི་ནང་ག་རེ་བསླབ་ཡོད་ནའི་མེད་ནའི་མི་ཟེར་མཁན་དེ་ལ་ཡ་སློབ་སྦྱོང་ཞིག་སྤྲད་ཚར་བའི་གཞུག་གུ་ཁོ་བསམ་བཏང་མཁན་དང་འདི་ཆགས་རེད། དེ་བཏང་པའི་རྗེས་ལ་ཡིན་ན་མཐའ་མ་དེ་ཨ་ནི་ཁོ་ཚོ་སློབ་གྲྭ་ཐོན་བྱས་ཡོང་དུས་ཙམ་པ་ཁོ་སྤྱི་ཚོགས་སྒང་སླེབས་དུས་ད་སློབ་གྲྭའི་ནང་ལོགས་ལ་ཀྲུང་ཧྭ་མི་རིགས་ཀྱི་སློབ་གསོ་དང་དེ་རིང་ཁ་སང་ཀླད་པ་བཀྲུས་ག་རེ་བོ་ག་རེ་བྱས་ཡིན་ན་ལས་མཐའ་མ་དེ་ད་ཁྱེད་རང་ང་རང་གཉིས་ཆར་ལོ་ད་རྒྱ་མིའི་སློབ་གྲྭ་ཕྱིན་སྐྱོར་རེད། མཐའ་མ་དེ་རྒྱ་མིས་མཐོང་ཆུང་བྱེད་ཡག་དང་རྒྱ་མིས་གང་ལྟར་རྒྱ་མི་ང་ཚོ་བོད་པ་ཚོ་རྒྱ་མི་བྱེད་མ་བཅུག་མཁན་དེ་ཡིན་ན་རྒྱ་མི་རེད། ཁོ་ཚོས་སྐྱོན་བྱེད་བཅུག་མ་རེད། ཁོ་ཚོས་དྲན་གསོ་བྱས། ང་ཚོ་སྤུ་གུ་དེ་གའི་གང་ག་སློབ་སྦྱོང་བྱེད་འདོད་དེ་ཁོ་ཚོ་བོད་པ་ཡིན་པ་དང་ཁོ་ཚོ་རྒྱ་མི་མིན་པ་བརྗོད་ལ་དེ་དྲན་གསོ་དེ་ཁོ་ཚོས་བསྐུལ་བསམ་འདུག་བྱས་ཙང་འདི་ཁོ་ཚོའི་བྱེད་སྟངས་འདིས་ཨ་ནི་མཐའ་མ་དེ་ད་བོད་པའི་སྤྱི་ཚོགས་ལ་ཡ་ད་དུས་ཚོད་གསར་པ་ཅིག་གང་ལྟར་ད་འདི་ནས་འགོ་བཙུགས་བྱས་ལོ་10་20་ནང་ལོགས་ལ་ཡ་ཞི་ཅིན་ཕིང་ད་རྒན་འཁོགས་ཆགས་ཤི་གི་ཡོད་ནའི་ག་བྱེད་ཀྱི་ཡོད་ནའི་དེའི་དུས་ཚོད་དེ་དང་སྤུ་གུ་དེ་གའི་འཚར་ལོངས་བྱུང་ཡག་དང་དེ་ཚོ་གང་ག་བལྟས་པ་ཡིན་ན། ངས་བྱས་ན་ཡིན་གཅིག་མིན་གཅིག་ཡག་པོ་དང་ང་ཚོ་གང་རེ་བ་ཆེན་པོ་ཞུ་མེད་ད། ཡིན་ནའི་དེའི་ཨ་ནི་དུས་ཚོད་དེ་ཡིན་ན་ང་ཚོས་ད་ལྟ་བསམ་བློ་འཁོར་བ་དང་མ་འདྲ་ཞེ་པོ་ཅིག་མ་འདྲ་འབྱུང་གི་རེད་བསམ་འདུག་གཅིག་བྱས་ན་གོ་སྐབས་ཞེ་པོ་ཆེན་པོ་དེ་ཡོང་སྲིད་བསམ་འདུག་དེ་ག་འདི་ལྷག་པར་དུ་བསམ་སྟངས་དང་། གཅིག་གིས་རྒྱ་ནག་དེ་རྒྱལ་ཁབ་ཆེན་པོ་དེ་ག་ཆགས་བསྡད་པ་རེད། འཛམ་བུ་གླིང་གི་ད་རྒྱལ་ཁབ་ཚང་མ་ལོག་གི་རྒྱ་ནག་དེ་ཉི་མ་གཅིག་འགྱུར་ལྡོག་འགྲོ་གི་རེད། དེ་ཕྱིན་པའི་སྐབས་ལ་ཡང་ང་ཚོ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་རེད། འཛམ་བུ་གླིང་ཤུགས་རྐྱེན་ག་འདྲ་ཐེབས་ཀྱི་རེད། རྒྱ་ནག་འགྱུར་ལྡོག་ག་འདྲ་ཞིག་འགྲོ་དགོས་ཀྱི་རེད། དེའི་བསམ་སྟངས་ཅིག་བསྡད་ཡོད་རེད། ང་ཚོས་ད་ཕྱི་རྒྱལ་ལ་ཡང་འབོད་སྐུལ་བྱས་པའི་སྐབས་ལ་ཡང་ཡིན་ན་ང་རང་ཚོ་འགྲོ་བ་མིའི་ཐོབ་ཐང་དང་བོད་ནང་དཀའ་ངལ་འཕྲད་པ་དེ་ག་དེ་ཡིན་ན་ཞུ་གཏུག་བྱེད་དགོས་ཡ་དེ་ད་ལྟ་བར་དུ་གནང་བ་རེད། གལ་ཆེན་པོ་ཞེ་དྲག་རེད། ང་ཚོ་ཕན་ཐོགས་ཞེ་དྲག་བྱུང་བ་རེད། ཡིན་ནའི་འདིའི་སྒང་ལ་ཡང་གོམ་པ་གསལ་པོ་བརྒྱབ་བྱས་ང་ཚོའི་བོད་མི་རིགས་དེ་ཡིན་ན་ཤི་འགྲོ་ཡོད་མ་རེད། ད་བོད་མི་རིགས་དེ་ཡིན་ན་རྫོགས་འགྲོ་ཡོད་མ་རེད། དེ་ཡིན་ན་རྒྱ་ནག་གི་གཞི་གཅིག་གི་ས་ཆ་སྒང་བསྡད་པའི་མི་འབོར་བརྒྱ་ཆ་80་ཙམ་ཅིག་ཡིན་པ་ཅིག་ཡིན་ན་མུ་མཐུད་གནས་རྒྱུ་མ་ཟད་ད་དུང་ཨ་ནི་མུ་མཐུད་གནས་ཀྱི་རེད། དེ་གནས་པའི་དེས་ཨ་ནི་མ་འོངས་པའི་ཨ་ནི་རྒྱ་ནག་ལ་ཡང་འཕོ་འགྱུར་ཆེན་པོ་ཞིག་འགྲོ་བའི་སྐབས་དེ་འཕོ་འགྱུར་གྱི་ད་དེའི་ཨ་ནི་རླུང་རླབས་དེའི་ནང་ལོགས་ལ་ཡང་ང་ཚོ་ནུས་པ་ཆེན་པོ་ཐོན་མཁན་གྱི་ཨ་ནི་གང་ལྟར་མི་རིགས་ཆགས་རྒྱུ་རེད། འདི་ཆགས་པ་དེ་ཨ་ནི་གང་ལྟར་ཕྱིའི་རྒྱལ་ཁབ་ལ་ཡང་ངོས་འཛིན་དང་ངོས་ལེན་དང་ངོ་སྤྲོད་དང་དེ་ཚོ་ཡག་པོ་བྱེད་ཐུབ་པ་ཡིན་ན་ཁོ་ཚོས་ང་ཚོ་ལ་སྙིང་རྗེ་གཅིག་པོ་དང་ཁོ་ཚོས་ང་ཚོ་གཅིག་པོ་ལ་ཡང་སེམས་ཁུར་གཅིག་པོ་བྱས་གདུང་སེམས་མཉམ་སྐྱེད་གཅིག་པོ་མ་ཡིན་པ། ཨོ་འདི་གལ་ཆེན་པོ་རེད་ཤག་འདི་ང་ཚོ་ལ་ཕན་ཅིག་བྱས་ན་ང་ཚོའི་ཁེ་ཕན་དང་གལ་ཆེན་པོ་རེད་ཤག་མེད་དུ་མི་རུང་རེད་བསམ་བྱས་འདི་འདྲས་ཀྱི་ཨ་ནི་བསམ་བློ་བཏང་ཡག་གི་ང་ཚོ་བྱས་ན་གོམ་པ་འདི་སྒང་ལ་རྒྱབ་ཐུབ་ཡག་གི་ང་བྱས་ན་འབད་བརྩོན་བྱེད་དགོས་ཀྱི་རེད་བསམ་གྱི་འདུག་ལགས་སེ། ད་རྒན་ལགས་ཀྱིས་གོང་དུ་ད་རྒྱ་ནག་གི་ད་མི་འབོར་ཉུང་དུ་འགྲོ་ན་ད་བོད་ནང་ལ་ཡང་ཅིག་རེ་བ་གསར་པ་དང་དེ་འདྲ་ཡོད་གསུངས་སོང་། ད་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དེ་སྡུག་རུ་འགྲོ་ན་ད་རྒྱ་ནག་གིས་བོད་ནང་ལ་ད་ཅིག་དཔལ་འབྱོར་འགྲོ་སོང་མང་པོ་ཞིག་བཏང་ཡོད་ར། ད་དེང་སང་དཔལ་འབྱོར་དེ་ཚོས་ད་ཅིག་རྒྱ་ནག་དཔལ་འབྱོར་སྡུག་ཏུ་འགྲོ་ན་དེ་ལ་ཡང་ཅིག་ཤུགས་སུ་བོད་ལ་ཅིག་ག་རེ་ཤུགས་རྐྱེན་ རེད། འདི་ད་དཔེ་ད་སྡེབ་ཤོས་ཤིག་བསམ་བཏང་པ་ཡིན་ན་ར། དཔེར་ན་ཆ་བཞག་པ་ཡིན་ན་ད་ངས་ད་གིན་ཞུས་པ་ནང་བཞིན་རེད། སློབ་གྲྭ་སྤུ་གུ་སྟོབས་ན་དེ་གའི་ཐོན་ཡོང་གི་ཡོད་རེད་པ། སློབ་གྲྭ་དེ་གའི་ཐོན་ཡོང་ཙམ་པ་2023ལོར་ཆ་བཞག་པ་ཡིན་ན་བོད་རང་སྐྱོང་ལྗོངས་ཆ་བཞག་ན་ཨ་ནི་སློབ་གྲྭ་ཆེན་མོ་ཐོན་མཁན་དེ་ཡིན་ན་12300ཙམ་འདུག་ད་དེ་གའི་དེ་ཐོན་པའི་རྗེས་ལ་ཡིན་ན་ཨ་ནི་གཞུང་གིས་ད་ཐབས་ཤེས་བྱས་བྱས་ཁོ་ཚོར་ལས་ཀ་དུས་ཐོག་ལ་རག་པ་དེ་ཡིན་ན་2300ཙམ་འདུག་ཟེར་ཙམ་པ་ད་བརྒྱ་ཆ་18ཙམ་ལས་ཀ་རག་པ་རེད། བརྒྱ་ཆ་82ཙམ་ལས་ཀ་རག་ཡོད་མ་རེད་པ། ད་སྙིང་རྗེ་སྤུ་གུ་དེ་ག་དེ་ལས་ཀ་མ་རག་པ་ད་དེ་ཚོ་ད་ཡིན་ན་ཞེ་དྲག་གི་ད་ཐབས་སྡུག་གི་རེད། ང་ཁོ་ཚོ་ལ་ཡང་དངོས་གནས་ཚང་མ་ལོག་ལས་ཀ་ཡོད་ན་བསམ་བྱས་ད་ང་ཚོ་སེམས་ནང་ཡིན་དེ་ཡིན། ང་རའི་སྤུན་ཀྱག་དང་འདི་ཞེ་དྲག་འདི་མང་པོ་ཡོད་རེད་པ། ད་ཡིན་ནའི་འདིའི་ཁོའི་སྤྱི་ཚོགས་ཀྱི་ཤུགས་རྐྱེན་འབྱོར་པ། ད་ང་ཚོ་བོད་ནང་ལོགས་ལ་ཡང་སྔ་མོ་དང་མ་འདྲ་ཡིན་ན་སྔ་མོ་ཡིན་ན་ལས་ཀ་མེད་པ་དང་སྤྱི་ཚོགས་ཀྱི་པ་ད་འོག་འོག་བསྡད་མཁན་དེ་ག་དེ་སློབ་སྦྱོང་མེད་པ་དེ་ག་གཅིག་པོ་མ་ཡིན་པ་སློབ་སྦྱོང་ཡོད་མཁན་དང་དཀའ་ངལ་འཕྲད་མཁན་དེ་ག་ཡིན་ན་ད་བོད་དང་ག་ད་ཚོ་མཉམ་བསྲེས་བྱེད་ཡག་གི་དུས་ཚོད་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ལགས་སེ། རྒན་ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་གནང་ཞུ་གི་ཡིན། ད་འདི་ལྟར་ང་ཚོ་བོད་སྐད་སྡེ་ཚན་གྱི་ངོས་ནས་ཞུ་རྒྱུ་ཞིག་ལ་རྒན་ཚེ་བརྟན་དབང་ཕྱུག་ལགས་ཀྱིས་ད་ལོ་མང་རིང་ལ་རྩོམ་སྒྲིག་པའི་ངོས་ནས་ང་ཚོ་རླུང་འཕྲིན་དང་བརྙན་འཕྲིན་ལས་རིམ་ཀུན་གླེང་སོགས་ལ་ཇུས་འགོད་དང་ལག་བསྟར་བྱས་ནས་ནུས་པ་ཆེན་པོ་བཏོན་ཏེ་གྲུབ་འབྲས་ངེས་ཅན་ཞིག་ཐོན་ཡོད་པ་མ་ཟད། ད་དམིགས་བསལ་རྒན་ཚེ་བརྟན་དབང་ཕྱུག་ལགས་འདྲ་ཅིག་ཡིན་ན་ད་དཔྱད་བརྗོད་པའི་ངོས་ནས་རྒྱ་ནག་གི་ཆབ་སྲིད་དང་བོད་ལ་ཐེབས་པའི་ཤུགས་རྐྱེན་ཐད་ནས་དཔྱད་བརྗོད་དང་འགྲེལ་བཤད་ཞིབ་ཕྲ་གནང་སྟེ། ད་ང་ཚོ་གི་ལས་རིམ་གསན་གཟིགས་གནང་མཁན་མང་པོ་ཞིག་ལ་ཐུགས་ཕན་གསོས་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་2024ལོ་གི་ལོ་མཇུག་གི་ཉི་མ་མཐའ་མ་དེ་ལ་རྒན་ཚེ་བརྟན་དབང་ཕྱུག་ལགས་འདྲ་ཞིག་ན་བགྲེས་ཡོལ་ཕེབས་ཀྱི་ཡོད་རེད། བྱས་ཙང་ད་རྒན་ཚེ་བརྟན་དབང་ཕྱུག་ལགས་དེ་དང་བསྟུན་ནས་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཅིག་ག་རེ་གསུང་ཡོད་ན། རེད། ད་ང་དེ་ཡ་ཨ་རིའི་རླུང་འཕྲིན་ཁང་ལ་ཡ་ལོ་31ཙམ་ལས་ཀ་བྱས་ཤག་མ་ཕྱི་མིག་རེ་བལྟས་པ་ཡིན་ན་ང་རའི་དེ་གསར་འགྱུར་ལས་ཀ་བྱེད་ཡ་དེ་དང་ཨ་ནི་༸གོང་ས་༸སྐྱབས་མགོན་ ཏཱ་ལའི་བླ་མ་ཨ་ནི་སྐུ་ཕྲེང་14་པ་ཆེན་པོ་མཆོག་རྦད་དེ་མཛད་པ་འཕྲིན་ལས་ཨ་ནི་རྒྱས་བྱས་ཡིན་ན་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་ས་དེ་མིང་དང་དེ་གས་གང་ག་ལོག་ཨ་ནི་ད་ཕ་གིར་ཡ་ཅིག་རྒྱ་སྐྱེད་གནང་ཡག་གི་དུས་ཚོད་འདི་དང་ཏག་ཏག་ག་དུས་འཁེལ་བྱས་ཡིན་ན་དངོས་གནས་འདི་སོ་སོའི་མིག་མཐོང་དང་མཐོང་ཡག་དང་མྱོང་ཡག་བྱུང་མ་ཟད་ཡིན་ན་འདི་ཨ་ནི་མཛད་པ་འདི་གས་ཚང་མ་ལོག་ཡིན་ན་བོད་མི་ཚོ་ལ་མར་ཨ་ནི་གསར་འགྱུར་ཐོག་ལ་ཡ་འགོད་ཡག་གི་གོ་སྐབས་རག་པ་རེད། ད་འདི་ཡིན་ན་ང་རང་བོད་པ་གཅིག་ངོས་ནས་བཤད་པ་ཡིན་ན་བསོད་ནམས་དང་ད་གོ་སྐབས་འདི་ལས་ཡག་དང་དོན་སྙིང་འདི་ལས་ཆེ་ཅེས་མེད་བསམ་གྱི་འདུག་ད་ངས་ད་ལྟ་ཞུས་པ་ནང་བཞིན་བྱས་རྒྱ་ནག་དང་བོད་གཉིས་ཆ་ཡིན་ན་འགྱུར་ལྡོག་ཞེ་དྲག་འགྲོ་གི་ཡོད་རེད། ད་དེ་དུས་ཡིན་ན་གསར་འགྱུར་བརྒྱུད་ལམ་དེ་བས་གལ་ཆེ་དུ་ཡོང་གི་རེད། ཚང་མ་ལོ་ཐུགས་རྗེ་གནང་ཞུ་ཡ་ཡིན། མུ་མཐུད་འབད་བརྩོན་གནང་རོགས་གནང་། ལགས་སེ་ཐུགས་རྗེ་གནང་། རྒན་ལགས་མཚམས་འདི་ནས་དེ་རིང་གི་ལས་རིམ་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ།